ནིའུ་ཡོག་ཏུ་ཡོད་པའི་བོད་མི་བློ་དགའ་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་མདུན་རང་སྲེག་ངོ་རྒོལ་གནང་སྟེ་སྐུ་ཚེ་བསྲིངས་མེད་པ། ཁོ་རང་གྲོངས་ཁ་ལ་ཁ་ལ་ཁ་ཆེམས་འདྲ་བོ་དེ་ང་རྩ་ལ་བཞག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ནས་རང་སྲོག་བློས་གཏོང་གནང་མཁན་ཚོ་བརྗེད་མི་རུང་ཞེས་གསུངས་པ་དང་། བོད་སྤྱི་པའི་དོན་དག་ལ་ཡང་སོ་སོའི་སྲོག་བློས་བཏང་མཁན་དེ་ཚོ་ང་ཚོས་རྗེས་དྲན་ཞུ་དགོས་ཀྱི་ཡོད་རེད། བཙན་བྱོལ་བོད་མི་གནས་ཡུལ་དུ་མཆོད་འབུལ་སྨོན་ལམ་འཚོགས་བཞིན་ཡོད་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་དེ་རིང་གི་གནས་ཚུལ་ཁག་སྒྲོལ་དཀར་ནས་སྙན་སྒྲོན་ཞུ་གི་ཡིན། ཕྱི་ཟླ་7པའི་ཚེས་2ཉིན་བོད་མི་ལས་འགུལ་བ་བློ་དགའ་རང་བཙན་ནམ་བློ་བཟང་དཔལ་ལྡན་ལགས་ཀྱིས་ངོ་དེབ་ཐོག་ཆུ་ཚོད་1ཙམ་གྱི་ཐད་གཏོང་བཀའ་མོལ་གནང་སྟེ། རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་གཏོང་བཞིན་ཡོད་པ་དང་། བོད་ནང་གི་བོད་མིའི་སྙིང་སྟོབས་ལ་བསྔགས་བརྗོད་གནང་ཞིང་། བཙན་བྱོལ་བོད་མི་ཚོས་བོད་དོན་ཆེད་ཤུགས་རྒྱག་དགོས་པའི་ཞལ་ཆེམས་བཞག་རྗེས། བོད་ཆས་གྱོན་ཏེ་ནིའུ་ཡོག་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་ལས་ཁུངས་མདུན་དུ་བོད་ཀྱི་རྒྱལ་དར་བསྒྲེངས་ཤིང་རང་ལུས་མེར་སྲེག་གནང་འདུག་དེ་ནས་ཁོང་ནིའུ་ཡོག་གི་སྦེལ་ཝིའུ་སྨན་ཁང་དུ་བསྐྱལ་ན་ཡང་། སྐུ་ཚེ་ཟིན་མེད་པར་དགོངས་པ་རྫོགས་ཡོད་པས། ཆུ་ཚོད་ཁ་ཤས་རྗེས་སུ། ནིའུ་ཡོག་ཁུལ་གྱི་བོད་མི་མང་པོ་མཉམ་འབྲེལ་རྒྱལ་ཚོགས་མདུན་འཛོམས་ནས་བོད་ཀྱི་རང་དབང་ཆེད་སྐད་འབོད་གནང་པ་དང་། དམ་པ་ཁོང་གི་ཆེད་མཆོད་འབུལ་སྨོན་ལམ་གནང་འདུག་བོད་དཀར་མཛེས་ནས་ཡིན་པའི་བློ་དགའ་ལགས་ནི་ལོ་རབས་90འི་ནང་རྒྱ་གར་དུ་བཙན་བྱོལ་ལ་ཕེབས་ནས་དགའ་ལྡན་བྱང་རྩེར་ཆོས་ཞུགས་གནང་པ་དང་། སྤྱི་ལོ་2006ལོར་ཨ་རིར་འབྱོར་ནས་བོད་རང་བཙན་སོགས་ཀྱི་ལས་འགུལ་མང་པོའི་ནང་མཉམ་ཞུགས་གནང་མཁན་གྱི་ལས་འགུལ་བ་ཞིག་རེད་འདུག་ཡང་ནིའུ་ཡོག་ཏུ་བོད་མི་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་གནང་བའི་གནད་དོན་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་བཞི་པའི་ཐོག་བློ་དགའ་ལགས་དུས་རྒྱུན་དུ་ནས་བོད་སྤྱི་པའི་རྩ་དོན་ལ་ཁུར་འཁྱེར་མཁན་ཞིག་དང་། ནིའུ་ཡོག་ནང་དུ་བོད་སྤྱི་པའི་ལས་དོན་ག་དུས་ཡིན་རུང་དུས་ཚོད་གཏོང་མཁན་ཞིག་རེད་ཅེས་གསུངས་འདུག་ཕྱི་ནང་ག་འདྲ་ཞིག་ནས་ཡིན་པ་ཡིན་ནའི་བོད་སྤྱི་པའི་དོན་དག་ལ་ཡང་སོ་སོའི་སྲོག་བློས་བཏང་མཁན་དེ་ཚོ་ང་ཚོས་རྗེས་དྲན་ཞུ་དགོས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་རིང་ཞོགས་ཀས་བཀའ་ཤག་ཚོགས་བྱས་ཕལ་ཆེར་ཉིན་གུང་རྒྱབ་དུ་བ་ང་ཚོ་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་ཞུ་ཡ་ཡིན། ཡང་སྲིད་སྐྱོང་མཆོག་ནས་གསར་འགོད་པར་གསུངས་པར། ད་ལྟ་བར་དུ་བོད་ནང་ལོགས་ལ་ཡང་ཅིག་བློས་གཏོང་གནང་བཞག་པ་དང་། ད་ལྟ་ཁོ་རང་ནང་བཞིན་གྱི་ད་ལྟ་བཙན་བྱོལ་ནང་ལོགས་ལ་ང་ཚོས་བློས་གཏོང་གནང་བཞག་མཁན་དེ་ག་ཚང་ལམ་སང་གྲུབ་འབྲས་ཚོ་ཐོན་ཐུབ་པ་ཁག་པོ་མ་རེད། དེ་ཡིན་ནའི་ཏན་ཏན་ཁོང་ཚོས་བློས་གཏོང་གནང་བཞག་པ་དེ་ཚོ་གི་ནུས་པ་དེ་ཚོ་མ་འོངས་པར་མུ་མཐུད་ནས་ལྷག་གི་རེད། དེ་གི་གྲུབ་འབྲས་ཅིག་ཏན་ཏན་ཐོན་ཡོང་གི་རེད་བསམ་པའི་ཡིད་ཆེས་འདུག་ཅེས་ཞུ་གི་ཡོད། ཡང་ད་རེས་བློ་དགའ་ལགས་ཀྱིས་ཚེས་2ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་བོད་དོན་ལས་འགུལ་སྤེལ་མ་གནང་སྔོན་ཙམ་ལ་ཨ་མི་རི་ཀའི་ཧྥི་ལ་ཌེལ་ཧྥི་ཡ་ནང་ལོགས་ལ་ཡོད་པའི་ཐུབ་བསྟན་ཆོས་ཉིད་ལགས་སུ་དྲ་ལམ་བརྒྱུད་བྱས་འབྲེལ་བ་གནང་ཡོད་པའི་གནས་ཚུལ་ཞིག་འདུག་འདིའི་སྐོར་ལ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ནི་བཀའ་མོལ་གནང་པའི་སྐབས་ལ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ངོ་སྤྲོད་ཅིག་གནང་ཤག་བསྟན་འཛིན་བདེ་སྐྱིད་ལགས་ང་ཚོ་འདི་ངོ་སྤྲོད་ཞིག་གནང་རོགས་གནང་། ལགས་འོང་སྒྲོལ་དཀར་ལགས། ད་ཐུབ་བསྟན་ཆོས་ཉིད་ལགས་ཡིན་ན་བློ་དགའ་རང་བཙན་ལགས་ཀྱི་གྲོགས་པོ་ཉེ་བོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཁོ་རང་གིས་ང་ཚོ་ལ་གསུང་ཡག་བྱས་པ་ཡིན་ན། ད་བློ་དགའ་རང་བཙན་ལགས་ཀྱིས་ཅིག་སོ་སོའི་རང་ལུས་མེར་སྲེག་མ་བཏང་སྐར་མ་15གོང་ལ་ཁོ་རང་ལ་ཁ་པར་བཏང་བྱས། དེ་ཡང་ཅིག་དྲ་ལམ་གྱི་ཅིག་བརྙན་པར་བརྒྱུད་བྱས་ཁ་པར་བཏང་བྱས་བཀའ་མོལ་ཐུང་ཐུང་ཅིག་བྱུང་ཤག་བཀའ་མོལ་བྱས་པའི་སྐབས་ཀྱི་ཨ་ནི་པར་ཅིག་ཡང་རྒྱབ་ཀྱི་ཡིན་ཟེར་བྱས་ཁོ་རང་བློ་དགའ་གིས་དེ་འདྲའི་གསུང་བའི་པར་དེ་ང་ཚོ་རླུང་འཕྲིན་ཁང་ལ་བཏང་བ་རེད། དགོང་དག་ཕྱི་དྲོ་ཕལ་ཆེར་5དང་ཕྱེད་ཀ་མ་ཟིན་ཟིན་ཁ་པར་སླེབས་བྱས་ང་གཉིས་སྐད་ཆ་བཤད་ཏོག་ཙམ་བསྡད་པ་རེད། དུས་རྒྱུན་དང་མ་འདྲ་བ་ནི་ང་ལ་ལམ་སང་སེམས་ཕམ་པོ་ཡོད་པའི་སྐད་ཆ་བཤད་བྱས། ཐུབ་བསྟན་ང་ཚོ་སྐད་འདང་གི་མི་འདུག་ག་སྐད་ཀྱི་དཀའ་ངལ་འདུག་ག་རེ་བྱེད་དགོས་རེད་ཟེར་གྱི་འདུག་འོ་འདི་འདྲས་བྱས་བྱས་ལམ་སང་ཁོ་རང་གིས་ཨ་ནི་ད་ང་ཚོ་རྒྱ་མི་དེ་གི་སྐྱོན་ནི་ཉན་ས་མ་རེད་བ། འོ་འདི་འདྲས་བཤད་ཀྱི་འདུག་ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་དེ་གཅིག་ང་རང་ཚོ་འཆམ་མཐུན་འདྲ་བོ་ཅིག་མི་འདུག་ག་འོ་འདི་འདྲས་ཀྱི་ད་གང་ཅི་རྒན་ཁོ་རང་གིས་བློ་ཕམ་གྱི་སྐད་ཆ་མང་པོ་ཞིག་གསུངས་སོང་། འདི་ནས་རྒན་གྱིས་ཐ་མག་མཆོད་ཀྱི་འདུག་ངས་ཐ་མག་མ་མཆོད་ལབ་ཡིན་པ། རྒན་ཁྱེད་རང་ཐ་མག་མཆོད་ཀྱི་མེད་ཟེར་མནའ་སྐྱེལ་མ་རེད་ལབ། ང་ཐ་མག་བཅད་ཀྱི་མནའ་སྐྱེལ་མེད། ང་ཆང་ཨ་རག་བཏུང་མེད་ཟེར་མནའ་སྐྱེལ་ཡིན་ཟེར། ཨ་ནི་ལག་པ་གཅིག་ཀོག་གཅིག་དམ་གཅིག་འཁྱེར་བྱས་ནག་པོ་ཞིག་འདུག་འོ་འདི་བཏུང་གི་འདུག་ཨ་ནི་བྲང་ཁོག་ཚང་མ་རྔུལ་ནག་རེད་ཤག་རྔུལ་ནག་འདྲ་བོ་ཅིག་རློན་པ་རློན་རྐྱང་རེད་ཤག་འོ་འདི་ཨ་ནི་རྒན་ད་ལྟ་ག་པར་ཡོད་ལབ། མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡོད་ཟེར། ཨ་ལས་ལབ་ཡིན། ཨ་ནི་ཚ་བ་ཞེ་པོ་ཞིག་འདུག་ཨ་ཆུ་གྲང་མོ་མཆོད་ལོ་ལབ་ཡིན་པ། ཨ་ནི་ཡིན་ནའི་རྒན་ཁྱེད་རང་དཀའ་ལས་ཞེ་དྲག་རྒྱག་གི་འདུག་འདི་ལ་ལྷག་ང་ཚོས་བྱེད་ཐུབ་ཡ་ཡོད་མ་རེད། ད་འདི་ག་བྱེད་ན་ཞེ་དྲག་ཡག་པོ་རེད། ད་ག་རང་མུ་མཐུད་ནས་གནང་ན་ཡག་པོ་ཡོད་རེད། འདི་ནང་ནས་རྒན་སྐུ་གཟུགས་ལ་བདག་པོ་ཡག་པོ་རྒྱབ་ལོ་ལབ་ཡིན་པ། ཡ་ཡ་ད་ཡིན་ནའི་རེ་བ་ཞེ་དྲག་གང་ཡང་མི་འདུག་ཨ་ཟེར། བསྟན་འཛིན་ལགས་དེ་མིན་ཡང་ཐུབ་བསྟན་ཆོས་ཉིད་ལགས་ཀྱིས་གཞན་དག་གནས་ཚུལ་ག་རེ་ཅིག་ངོ་སྤྲོད་གནང་ཡོད་ན། ལགས་རེད། ད་ད་ལྟ་བློ་དགའ་རང་བཙན་ལགས་ཅིག་རང་ལུས་མེར་སྲེག་མ་བཏང་གོང་ལ་ཅིག་ཁ་ཆེམས་དེ་འདྲ་བཞག་ཡིན་པའི་སྐོར་ལ་བཀའ་འདྲི་ཞུས་པའི་སྐབས་སུ་ཡང་ཐུབ་བསྟན་ཆོས་ཉིད་ལགས་ཀྱིས་བཞག་པ་འདི་ད་ལྟའི་ཆ་ལ་ཡང་ཁོ་རང་དེ་འདྲས་མ་ཅིག་ཡོངས་གྲགས་བྱེད་ཀྱི་མེད་ཅེས་གསུང་གི་འདུག་ཨ་ནི་ང་གཉིས་པར་ཅིག་རྒྱག་གི་ཡིན་ད་ཟེར། པར་ཅིག་བརྒྱབ། པར་བརྒྱབ་པ་དང་ཨ་ནི་ང་ལ་ཚུར་བཏང་སླེབས། འོ་འདུག་བཏང་ཚར་ནས་ང་དང་སྐར་མ་58ལ་ཨ་ནི་ཁོ་རང་མེར་སྲེག་བཏང་འདུག་ཨ། སྐར་མ་15་20འགྲོ་ཤག་སྐར་མ་20བར་དུ་ལ་ཨ་ནི་ཁོ་རང་མེར་སྲེག་བཏང་ཤག་མེར་སྲེག་བཏང་བྱས་དགོང་དག་ཆུ་ཚོད་7དང་ཕྱེད་ཀ། 7 དང་སྐར་མ་4ལ་སྨན་ཁང་ནང་གྲོངས་པ་རེད། ང་དང་པོ་ཡིན་ནི་མར་ཡོང་སྟེ་མཚན་དེ་ཆུ་ཚོད་12འགྱོ་སོང་། ཨ་ནི་དེ་དང་པོ་མཚན་གང་ ཁོ་རང་གི་ད་སྙིང་རྗེ་རྣམ་ཤེས་དེ་འཁོར་བསྡད་ཡོད་རེད་བ། ཁོ་རང་འཁྲུངས་སྐར་ལ་ག་ལ་ཁ་ཆེམས་འདྲ་བོ་དེ་ང་རྩ་ལ་བཞག་ཁོ་རང་མི་ཁ་ཤས་ཅིག་ལ་ཁ་པར་བཏང་ཤག་བཏང་ཡ་ད་ངོ་ཤེས་པ་ཁ་ཤས་ཅིག་ལ་ནི་ང་ལ་འོང་འདུག་སེ་བྱས་བྱས་འདི་བཞག་པ་སོང་ཙང་ད་ཁོ་རང་སེམས་པ་འདི་ང་ཚོ་ལ་ཆགས་བསྡད་ཡོད་རེད་བ། དེ་གི་སེམས་པ་མ་བཟོད་ཅིག་དང་པོ་ང་ཚོ་མི་དྲུག་འདུག་མཚན་གང་བསྡད་པ་ཡིན། ད་ད་ལྟ་ཞོགས་ཀས་མི་རེས་ནི་སླེབས་མི་འདུག་མཇལ་དར་ཕུལ་མཁན། ཡང་ཚེས་2་ཉིན་ཨ་རིའི་ནང་རང་སྲེག་ངོ་རྒོལ་གནང་མཁན་བློ་དགའ་ལགས་སྐུ་ཚེ་མ་ཟིན་པའི་གནས་ཚུལ་འདི་བྱུང་བའི་རྗེས། བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་སྤྱི་མཐུན་ཚོགས་པ་ཁག་ལ་བརྡ་ཁྱབ་བཏང་གནང་སྟེ། དམ་པ་ཁོང་གི་ཆེད་དུ་མཆོད་འབུལ་སྨོན་ལམ་ཡོང་བ་གསུངས་པ་བཞིན། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པས་ཉིན་དེའི་མཚན་མོར་ལམ་སེང་སྤྱི་ཁང་དུ་འདུ་འཛོམས་ཀྱིས་སྨོན་ལམ་གསུང་འདོན་གནང་ཡོད་ཅིང་། དེ་མིན་ཨ་རིའི་ས་གནས་ཁག་ནང་ཚེས་3་ཉིན་དམ་པ་ཁོང་ལ་མཆོད་འབུལ་སྨོན་ལམ་ཚོགས་གནང་བ་དང་། ཡང་རྒྱ་གར་གཙོས་པའི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་བློ་དགའ་རང་བཙན་ནམ་བློ་བཟང་དཔལ་ལྡན་ལགས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་ཚོགས་བཞིན་ཡོད་འདུག་ལྷག་པར་དུ་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་དང་མང་ཚོགས་ཀྱིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྨོན་ལམ་གནང་ཡོད་པ་མ་ཟད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ཐུན་མོང་ཐོག་མར་མེའི་ཁྲོམ་སྐོར་ཞིག་ཀྱང་གོ་སྒྲིག་གནང་འདུག་མཉམ་ཞུགས་གནང་མཁན་ཚོས་དམ་པ་ཁོང་གི་བློས་གཏོང་ལ་ཡིད་སྐྱོ་བ་དང་སྦྲགས། རྒྱལ་ཞེན་གྱི་སྙིང་སྟོབས་འཕེལ་སྐོར་གསུངས་པ་དང་། ཁོང་གི་ངོ་དེབ་ཐད་གཏོང་གི་ཁ་ཆེམས་ལྟར། བོད་མི་རྣམས་རྡོག་རྩ་གཅིག་སྒྲིལ་གྱིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་སྲུང་སྐྱོབ་དང་། བོད་དོན་འཐབ་རྩོད་ལ་མུ་མཐུད་ཤུགས་རྒྱག་རྒྱུའི་དམ་བཅའ་བཞག་གནང་ཡོད་འདུག་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བློ་དགའ་ལགས་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཉེན་ཁའི་གནས་བབ་ལ་ཞི་བའི་སྒོ་ནས་རྒྱལ་སྤྱིའི་དོ་སྣང་ཡོང་རྒྱུར་འབད་བརྩོན་གནང་མཁན་ཞིག་ཡིན་པས། དྲང་བདེན་དང་བོད་ཀྱི་རྩ་དོན་ཆེད་གཡོ་བ་མེད་པའི་དམ་བཅའ་དེ་ང་ཚོས་ནམ་ཡང་བརྗེད་ཐབས་མེད་གསུངས་འདུག་ལ། བློ་དགའ་ལགས་སྐུ་ཚེ་མ་ཟིན་པའི་ཉིན་སྔོན་མ་དེར། རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཟེར་བ་དེ་ལག་བསྟར་བྱས་ཡོད། ང་ཚོས་བློ་ཕམ་གྱི་གོད་ཆག་འདིར་མྱ་ངན་ཞུས་པ་དང་དུས་མཚུངས། རྒྱལ་སྤྱིའི་སྤྱི་ཚོགས་ནས་ཁོང་གི་རེ་ཐག་ཆོད་པའི་ཁྲོད་ཀྱི་བཀའ་མོལ་དེར་དོ་སྣང་གིས། བོད་ནང་གི་ཇེ་སྡུག་འགྲོ་བཞིན་པའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་སེལ་ཐབས་བྱེད་དགོས་པ་གསུངས་འདུག་ལ། ཡང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་གསར་འཛུགས་གནང་མཁན་གྲས་ནས་འཇམ་དབྱངས་ནོར་བུ་ལགས་ཀྱི་མྱ་ངན་དང་སྦྲགས། ཁོང་གིས་བོད་ཀྱི་ཆབ་སྲིད་རང་དབང་གི་ཆེད་དུ་བློས་གཏོང་གནང་བའི་དམ་བཅའ་དེ་ནམ་ཡང་བརྗེད་ཐབས་མེད་ཅེས་གསུངས་འདུག་ཡང་སྤྱི་ལོ་2026་ལོའི་ཟླ་བ་བདུན་པའི་ཚེས་6་ཉིན་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་91་ལ་ཕེབས་པའི་འཁྲུངས་སྐར་ཉིན་ཡིན་པས། ལ་དྭགས་ནང་པའི་ཚོགས་པ་དང་། དགོན་ཚོགས། དབུས་བོད་མིའི་སྒྲིག་འཛུགས་བཅས་ཀྱིས་ལ་དྭགས་ཞི་བའི་ཚལ་གསུང་ཆོས་ར་བར་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་འཆར་ཡོད་པ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་རྒྱུ་རེད་འདུག་གོང་ས་མཆོག་ཞབས་པུས་སྨན་བཅོས་ལེགས་གྲུབ་བྱུང་སྟེ། ལ་དྭགས་སུ་སྐུ་ངལ་གསོལ་ཞིང་ཞབས་སོར་འཁོད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་91་ལ་ཕེབས་པའི་སྐུའི་འཁྲུངས་སྐར་དང་འབྲེལ། ཨ་རིའི་གྲོས་ཚོགས་འོག་མའི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཇོན་མོ་ལི་ནར་ལགས་དང་། ཕྱི་འབྲེལ་ཚོགས་ཆུང་གི་ཚོགས་ཟུར་མའི་ཁལ་མེག་ཁོལ་ལགས། ཨ་རིའི་གྲོས་ཚོགས་དང་འཛིན་སྐྱོང་གི་རྒྱ་ནག་ཆེས་མཐོའི་ལྷན་ཚོགས་ཀྱི་ཟུང་འབྲེལ་ཚོགས་གཙོ་ཁྲིས་སི་མིཐ་ལགས། གྲོས་ཚོགས་ཀྱི་འཐུས་མི་ཡང་ཁིམ་ལགས་བཅས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་ཡོད། ཁོང་རྣམ་པས་གོང་ས་མཆོག་གིས་ལོ་ངོ་65་ལྷག་རིང་བཙན་བྱོལ་དུ་རྒྱ་ནག་གཞུང་གི་བཙན་གནོན་ལ་བྱམས་སྙིང་རྗེ་དང་ཞི་བདེ། ཤེས་རབ་བཅས་ཀྱི་ཐོག་ནས་གདོང་ལེན་གནང་སྟེ། འཛམ་གླིང་ལ་བློ་སྐྱེད་ཆེན་པོ་སྤེལ་བར་བསྔགས་བརྗོད་གནང་བ་མ་ཟད། རྒྱ་ནག་དམར་ཤོག་ཚོགས་པས་བོད་ས་བཙན་བཟུང་དང་། ཆོས་དང་རིག་གཞུང་སྐད་ཡིག་ལ་དམ་དྲག་སྐུའི་ཡང་སྲིད་ལ་ཐེ་བྱུས་བྱེད་བཞིན་པ་བཅས་ལ་སྐྱོན་བརྗོད་དང་སྦྲགས། རྒྱ་ནག་གཞུང་གིས་བོད་མིའི་སྙིང་སྟོབས་དང་ངོ་བོ་འཕྲོག་མི་ཐུབ་པ་ནན་བརྗོད་གནང་འདུག་ལ། ལྷག་པར་དུ་གྲོས་ཚོགས་འཐུས་མི་རྣམས་ཀྱིས་ཨ་རི་ནི་བོད་མི་དང་མཉམ་དུ་ཡོད་པའི་ཁྲིམས་གཞི་མང་པོ་བཏོན་ཡོད་པ་དང་། བོད་མི་རྣམས་རང་དབང་དང་ཞི་བདེའི་ངང་རང་ཡུལ་དུ་མ་ལོག་བར་དུ། བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་མུ་མཐུད་རྒྱབ་སྐྱོར་དང་འཐབ་རྩོད་གནང་རྒྱུའི་དམ་བཅའ་བསྐྱར་ནན་གནང་ཡོད་འདུག་ཉེ་ཆར་རྒྱ་ནག་དབུས་དྲིལ་བསྒྲགས་ལྷན་ཁང་གི་འགན་འཛིན་གཞོན་པ་ཚའེ་ཧྲུའུ་མིང་བོད་དུ་བསྐྱོད་དེ། ས་གནས་དམར་ཤོག་དྲུང་ཆེ་ཝང་ཅུན་ཀྲེང་དང་མཉམ་དུ་ཞི་ཅིན་ཕིང་གི་ལྟ་བ་གཞིར་བཟུང་། རླུང་འཕྲིན་དང་དྲ་ལམ་འཕྲུལ་རིག་བརྒྱུད་བོད་ཀྱི་ཁྱིམ་ཚང་ཡོངས་ལ་བསམ་བློའི་སིམ་འཛུལ་བྱ་རྒྱུ་དང་། རྒྱལ་སྤྱིའི་ཐོག་བོད་ཀྱི་རྣམ་པ་རྫུན་མ་འགྲེམས་སྤེལ་གྱིས་གཏམ་བརྗོད་དབང་ཆ་འཕྲོག་ཐབས་བྱེད་རྒྱུའི་གྲོས་མོལ་བྱས་འདུག་འོན་ཀྱང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་ཉམས་ཞིབ་པ་ཚོས་བོད་ནང་ཆོས་དད་དང་སྐད་ཡིག་རང་དབང་ལ་དམ་དྲག་མུ་མཐུད་བྱེད་བཞིན་ཡོད་པ་ར་སྤྲོད་དང་། ལྷག་པར་དུ་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཟེར་བས་བོད་མིའི་ངོ་བོ་རྒྱ་ནག་ཅན་དུ་བསྒྱུར་རྒྱུའི་བཙན་ཤེད་ཀྱི་སྲིད་བྱུས་ཤུགས་ཆེ་རུ་གཏོང་བཞིན་ཡོད་པར་སྐྱོན་བརྗོད་ཀྱིས། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གི་དྲིལ་བསྒྲགས་ལ་དོགས་ཟོན་དང་ཐེར་འདོན་བྱེད་རྒྱུ་གལ་ཆེན་པོ་ཡིན་པར་ངོས་འཛིན་གནང་འདུག་ཡང་ད་རེས་སྤྱི་ཟླ་བདུན་པའི་ཚེས་1་ཉིན། འཛམ་གླིང་ས་ཕྱོགས་གང་སར་གནས་སྡོད་བོད་མི་རྣམས་ཀྱིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ཡོད་པས། བཞུགས་སྒར་རྡ་རམ་ས་ལ་དང་རྒྱ་གར་ལྷོ་ཕྱོགས་ཀྱི་གནས་ཚུལ་ཞིག་བདེ་སྐྱིད་ཀུན་སྒྲོལ་ལགས་དང་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ངོ་རྒོལ་སྐད་འབོད་ཀྱི་ལས་འགུལ་འདིའི་ཐོག་ལ་ཡང་མཉམ་ཞུགས་གནང་མཁན་ཁག་ཅིག་གིས་རྒྱ་ནག་གཞུང་གི་ཁྲིམས་ཡིག་དེ་ལ་ཡང་ངོ་རྒོལ་མཐའ་གཅིག་ཏུ་ཡོད་པ་གསུང་གི་འདུག། འབོད་ཚིག་དེ་བལྟས་པ་ཡིན་ན་སྙིང་རྗེ་པོ་ཞེ་པོ་ཞིག་དཔེ་དེ་ཅིག་གི་ཤེལ་སྒོའི་ནང་མོག་མོག་བཟོ་འདྲ་རེད། ཅིག་Ethnic Unity and Progress ལོ་ལབ་དུས་འཛམ་བུ་གླིང་སུས་བལྟས་པ་ཡིན་ནའི་ཅིག་ཡར་རྒྱས་བཏང་ཡ་དང་མཐུན་སྒྲིལ་ཡོང་ཡ་གི་རྣམ་པ་འདྲ་བོ་ཞིག་མ་གཏོགས་དོན་དངོས་པོའི་དེའི་རྒྱབ་ལྗོངས་ཀྱི་དམིགས་ཡུལ་དེ་དཔེ་དེ་ཁོག་པ་ནག་པོ་རྒྱ་མིའི་སྲིད་བྱུས་གྲངས་ཉུང་མི་རིགས་ད་མང་པོ་ཡོད་པ་དེའི་ནང་ནས་ལྷག་པར་དུ་བོད་པ། ང་ཚོ་འདི་རྩ་མེད་བཟོ་ཡ་ད་ད་ལྟ་བར་དུ་བཟོས་དང་བཟོ་བཞིན་པ་རེད། ང་རང་ཚོ་སྐད་ཡིག་བྱས། ཨ་ནི་མཐའ་མ་དེ་གྱོ་འདི་ད་ང་ཚོ་ཡི་protect preserve བྱེད་རྒྱུ་ཅིག་བྱས། ཨ་ནི་ཞི་ཅིན་ཕིང་གི་ག་ལབ་རེད། ད་རེས་ཞུ་རྒྱུ་འདི་ད་གཏོར་བཤིག་གཏང་རྒྱུ་ཅིག་མཚོན་གྱི་རེད་ཡ། ང་ཚོ་བོད་སྐྱེས་པ་ནས་བཟུང་ད་ལྟ་བར་དུ་བོད་དུ་སྐྱིད་པོ་རྒྱུན་ནས་མེད་པ་རྐྱང་རྐྱང་ཆགས་འགྲོ་གི་རེད། སེམས་པ་བར་སྐྱིད་པོ་མེད་ཆགས་འགྲོ། སྲུང་སྐྱོབ་དགོས། སྲུང་སྐྱོབ་དགོས། ངོ་མ་མོ། ངོ་མ་མོ། ད་ལྟ་དེ་རྣམ་པ་ཚོས་གཟིགས་བཞིན་པ་ནང་བཞིན་རེད། རྡ་ལི་ཀུ་པའི་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཟུང་འབྲེལ་གྱི་གོ་སྒྲིག་འོག་ཡ། རྡ་ལི་ཀུ་པའི་ལུགས་བདེ་གཞིས་ཁོངས་གཉིས་ཀྱི་མི་མང་རྣམས་ནས། རྡ་ལི་ཀུ་པའི་བདེ་སྐྱིད་སླར་གསོའི་གཞིས་ལས་ཁང་ནས་དབུ་འཛུགས་ཀྱིས་རྡ་ལི་ཀུ་པའི་ལུགས་བསམ་གཞིས་ལས་ཁང་གི་བར་ཡ། ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་གནང་ཡོད་པ་རེད། རྒྱ་དམར་གཞུང་གིས་ཟིན་པའི་གི་ད་ལྟའི་སྲིད་བྱུས་འདི་ཁོ་ཚོས་གི་ད་གང་ལྟར་འདུག་ཅེས་མིང་སྙན་པོ་ཅིག་བཏགས་པའི་མ་གཏོགས་པའི་གི་གཙོ་ཆེ་འདི་བོད་ཀྱི་སྐད་དང་ཡི་གེ་འདི་ག་འདི་ཚང་མ་རྩ་གཏོར་བཏང་བྱས་བོད་མི་རིགས་ཁོ་རང་རྩ་བརླག་བཏང་ཡག་གི་འདི་འདྲའི་གི་སྲིད་བྱུས་ངན་པ་འདི་ཟིན་པ་རེད། འདི་ལ་ང་ཚོ་གི་རྩ་བ་ཉིད་ནས་ངོས་ལེན་བྱེད་ཐབས་མེད་ཟེར་བྱས་ཨ་ནི་རྣམ་འགྱུར་སྟོན་ཡ་དེ་འདི་འདྲ་ཅིག་ཡིན་ཟེར་བྱས་ཞུ་ཡ་ཡིན། ནུས་པ་མཉམ་སྤུངས་གོམ་པ་མདུན་སྤོས་བྱེད་དགོས་ཡ་དེ་གལ་ཆེ་ཤོས་དེ་མི་རེ་ངོ་རེ་ནས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་བཞིན་ཡང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་དང་། ལ་དྭགས་ལ་ཡང་ངོ་རྒོལ་དང་སྦྲགས་བོད་མི་ཚོས་རང་གི་རིག་གཞུང་བདག་ཉར་བྱེད་དགོས་པའི་དགོས་འདུན་བཏོན་ཡོད་པས། ཞིབ་ཕྲའི་གནས་ཚུལ་འདི་བསྟན་འཛིན་བདེ་སྐྱིད་ལགས་དང་འཕྲིན་ལས་ཆོས་སྒྲོན་ལགས་སྙན་སྒྲོན་གནང་གི་རེད། ངོ་རྒོལ་འདི་ད་རེས་ཨ་མི་རི་ཀ་ཙམ་མ་ཡིན་པར་འཛམ་བུ་གླིང་གི་ས་གནས་མང་པོ་ཅིག་ནང་དུ་ལྷག་པར་དུ་རྒྱ་གར་གཙོས་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ངོ་རྒོལ་གནང་གི་ཡོད་པ་རེད། And that we are here to make clear that no law རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་བསྟན་ཆོས་རྒྱ་མཚོ་ལགས་ཀྱིས་ད་རེས་སྐད་འབོད་འདི་རྒྱ་ནག་གི་བཙན་གནོན་འོག་ཏུ་རང་དབང་མེད་པ་རྣམས་ཀྱི་ཆེད་དུ་ཡིན་པ་མ་ཟད། རྒྱ་ནག་གི་ཁྲིམས་གང་འདྲ་ཞིག་ནས་ཀྱང་མི་རིགས་ཤིག་གི་ལོ་རྒྱུས་དང་ཡིད་ཆེས་ཡང་ན་ངོ་བོ་མེད་པར་བཟོ་ཐུབ་ཀྱི་མ་རེད་ཅེས་གསུངས་སོང་། We reject the idea that diversity ཡང་ཡུ་གུར་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཨོ་མར་ཁ་ནཱཐ་ལགས་ཀྱིས་རྒྱ་ནག་གཞུང་གིས་མི་རིགས་འདྲ་མིན་མཉམ་གནས་བྱས་པ་དེ་ཉེན་ཁ་ཞིག་ཡིན་པའི་བསམ་ཚུལ་དེ་ཁས་ལེན་གནང་གི་མེད་པ་དང་། རྒྱ་ནག་གི་མི་རིགས་མཐུན་སྒྲིལ་གྱི་ཁྲིམས་གསར་པ་དེ་སྐྱོན་བརྗོད་ནན་པོ་གནང་སོང་། རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་གྱི་ཁྲིམས་ཡིག་ཞེས་པ་ཞིག་ད་རིང་ཕྱི་ལོ་2026གི་ཕྱི་ཟླ་7པའི་ཚེས་1ཉིན་ལག་བསྟར་བྱེད་ཀྱི་ཡོད་པ་བཞིན། ད་ལན་དེ་ལ་ལ་དྭགས་བསོད་ནམས་གླིང་ས་གནས་བོད་བུད་མེད་ལྷན་ཚོགས་ཀྱིས་ངོ་རྒོལ་གྱི་གསར་འགོད་བསྒྲགས་གཏམ་ཞིག་སྤེལ་བའི་ནང་དམིགས་བསལ་དུ་རྒྱལ་སྤྱི་མི་མང་ནས་དེ་ལ་ངོ་རྒོལ་གྱི་སྐུལ་མ་རེད། ཡང་བོད་པ་ནང་ཁུལ་དུ་སོ་སོའི་སྐད་ཡིག་སྦྱང་རྒྱུའི་འབད་བརྩོན་བྱེད་དགོས་པ་གསུངས་གནང་སོང་། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ལ་བཅར་མཁན་ཚོས་བོད་ཀྱི་རིག་གཞུང་དང་ངོ་བོ་སྲུང་སྐྱོབ་བྱེད་པར་མཉམ་རུབ་ཀྱི་ནུས་པ་བཏོན་རྒྱུར་སེམས་ཤུགས་འཕར་ཡོད་པ་སོགས་ཀྱི་གནས་ཚུལ་ཞིག་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་བཞི་པ་དེའི་ནང་ལ་ཡང་ཕྱིའི་རྒྱལ་ཁབ་13ནས་བོད་པའི་གཞོན་སྐྱེས་100མ་ཟིན་ཙམ་ནས་མཉམ་ཞུགས་གནང་འདུག་པ་དང་། དེའི་དགོས་དམིགས་སྐོར་ལ་ཡང་འདི་ལྟར་འགྲེལ་བརྗོད་གནང་གི་འདུག། དམིགས་ཡུལ་དང་པོ་དེ་ཨ་ནི་གཞོན་སྐྱེས་དེ་ཕེབས་མཁན་ཚང་མ་སོ་སོ་སོ་གི་ཤེས་བྱ་ད་ག་ནང་བཞིན་གྱི་ལས་རྩལ་ད་ག་ནང་བཞིན་གྱི་ཅིག་བློ་སྟོབས་གོང་འཕེལ་བཏང་ཡ་གི་དམིགས་ཡུལ་གཅིག་བྱས། ད་འཛམ་བུ་གླིང་རྒྱལ་ཁབ་འདྲ་མི་འདྲ་ནས་ང་ཚོའི་གཞོན་སྐྱེས་མང་པོ་ཞིག་བོད་རིགས་གཞོན་སྐྱེས་མང་པོ་ཞིག་ཕེབས། ཨ་ནི་ཁོ་རང་ཚོའི་གི་སོ་སོའི་ཉམས་མྱོང་དང་ཨ་ནི་ཤེས་ཡོན་དང་ག་རེ་ཡོད་པ་དེ་ཕན་ཚུན་བརྗེ་ལེན་བྱེད་ཡ་གི་གོ་སྐབས་ཅིག་སྡིངས་ཆ་ཅིག་བསྐྲུན་ཡ་གི་དམིགས་ཡུལ་གཉིས་པ་དེ་བྱས། དམིགས་ཡུལ་གསུམ་པ་དེ་ཁོ་རང་ཚོ་ཕེབས་བྱས་ནས་བོད་ནང་གི་དངོས་ཡོད་གནས་སྟངས་དེ་ཚོ་ག་རེ་རེད། ཨ་ནི་རྒྱལ་སྤྱིའི་གནས་བབ་ཐོག་ལ་ད་ལྟ་བོད་དོན་གྱི་ཅིག་ད་ང་ཚོའི་གི་གནས་སྟངས་འགྲོ་འགྲོ་ག་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། གཙོ་ཆེ་ཤོས་སུ་འགྲོ་བ་དེ་ད་ང་ཚོའི་གནས་སྟངས་དེ་འདྲའི་ཞོར་ལ་ང་ཚོའི་ཞུ་གཏུག་གི་ལས་འགུལ་དེ་ག་འདྲས་སྤེལ་དགོས་ཀྱི་རེད། ང་ཚོའི་གི་རྒྱ་ནག་གཞུང་གི་སྲིད་བྱུས་བོད་ནང་ལོགས་ལ་གནས་སྟངས་ཛ་དྲག་ཡོད་པ་དེ་ག་འདྲས་ཐེར་འདོན་བྱེད་དགོས་ཀྱི་རེད། དེའི་ཐོག་ལ་ད་ང་ཚོའི་གི་དམིགས་ཡུལ་གཙོ་བོ་དེ་གསུམ་ཐོག་ནས་ང་ཚོའི་གི་ད་ལྟ་དེ་སྤེལ་བསྡད་ཀྱི་རེད། ད་ལྟ་ཚོགས་འདུ་དེ། སྤྱི་ཟླ་6པའི་ཚེས་30ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཨེ་ཤེ་ཡའི་འོས་བསྡུའི་རང་དབང་སྒྲིག་འཛུགས་གཉིས་ཀྱིས་2026ལོའི་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུར་ཞིབ་འཇུག་གནང་བའི་སྙན་ཐོ་ཞིག་འདོན་སྤེལ་གནང་འདུག། སྙན་ཐོ་དེའི་ནང་། བཙན་བྱོལ་བོད་མིའི་འོས་བསྡུའི་འགྲོ་ལུགས་དེ་རྒྱལ་སྤྱིའི་ཚད་ལྡན་དང་མཐུན་ཞིང་ཁྲིམས་མཐུན་རང་བཞིན་ལྡན་པ་གསལ་སྟོན་གནང་པ་དང་སྦྲགས། བོད་མིའི་དམངས་གཙོའི་ནུས་པ་གོང་འཕེལ་དང་། ཕུགས་རྒྱང་རིང་བའི་བརྟན་ལྷིང་ཆེད་འོས་བསྡུའི་སྒྲིག་གཞི་དེང་རབས་ཅན་དུ་འགྱུར་བ་དང་། འོས་འཕེན་པའི་མཉམ་ཞུགས་རྒྱ་སྐྱེད་གཏོང་བ། དབུས་ས་གཉིས་ཀྱི་འོས་བསྡུ་ལས་ཁང་གི་ནུས་པ་གོང་མཐོར་གཏོང་དགོས་པའི་རྒྱབ་གཉེར་གནང་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་སྙན་ཐོ་འདི་བརྒྱུད། བོད་མིའི་འོས་བསྡུ་དང་དམངས་གཙོའི་འགྲོ་ལུགས་དེ་བཞིན་དེང་དུས་ཀྱི་ཚད་གཞིར་སླེབས་པར་གོམ་སྤོས་ཐུབ་པའི་ལམ་ཁ་ཞིག་ཡོད་པ་གསུངས་འདུག། རྒྱ་ནག་གིས་འཕགས་བོད་ས་མཚམས་སུ་འཕྲུལ་རིག་བཀོལ་སྤྱོད་ཀྱིས་དམག་དོན་ལས་གཞི་རྒྱ་ཆེར་སྤེལ་འགོ་བཙུགས་ཡོད་པའི་གནས་ཚུལ་འདི་ནོར་བདེ་སྒྲོལ་མ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་སྔ་ཡིན་ན་རྒྱ་ནག་གིས་འཕགས་བོད་མཐའ་མཚམས་སུ་PLA་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མི་འགྲེམས་འཇོག་བྱས་ཏེ་མཐའ་མཚམས་སྲུང་གི་ཡོད་པ་རེད། འོན་ཀྱང་བོད་མཐོ་སྒང་གི་མཐོ་ཚད་དང་གསོ་རླུང་ཉུང་དྲགས་པ། ས་མཐོའི་གནམ་གཤིས་དྲག་པོ་བཅས་ཀྱིས་རྒྱ་མིའི་དམག་མིར་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་རེད། འཕྲུལ་ཆས་དེ་ཚོས་དངོས་ཟོག་དབོར་འདྲེན་དང་གསང་བའི་གནས་ཚུལ་བསྡུ་རུབ། ས་ཁུལ་ལ་བརྟག་ཞིབ། དམག་དོན་ལ་རོགས་སྐྱོར་ཆེད་བེད་སྤྱོད་བྱེད་ཀྱི་ཡོད་པ་རེད། ད་རིང་གི་གནས་ཚུལ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།